Stop genocide in Tibet. Release Champa Chopel. Release Champa Chopel. དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་འདི་ལོ་30འི་དུས་དྲན་གྱི་ཉིན་མོ་དང་བསྟུན་སྐད་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ཁག་ཅིག་བསྟན་པའི་ཉེས་མིང་འོག་བཀག་ཉར་དང་ཁྲིམས་ཐག་བཅད་ཁྱོན་ལོ་1་དང་ཟླ་བ་6་ལྷག་གི་བཙོན་འཇུག་བྱས་པར་གློད་གྲོལ་ཡོང་ཆེད་ལྷག་དཀར་ཉིན་མོ་དང་བསྟུན་ནས་མི་མང་11་ལྷག་ཙམ་ཞིག་ནས་སན་ཇོར་ཇི་རུ་ཡོད་པའི་རྒྱ་གཞུང་གི་གཞུང་ཚབ་ཡན་ལག་ལས་ཁུངས་མདུན་སྐད་འབོད་གནང་བ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། ཨ་ནི་ང་ཚོ་ཊོ་རོན་ཊོ་གི་ས་གནས་གཞོན་ནུ་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་དེ་སྤེལ་རེད། དེ་ཡང་ཁོང་རྣམས་ནས་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་གནས་སྟངས་དང་མི་རིགས་རྩ་གཏོར་གྱི་སྲིད་བྱུས་མཚམས་འཇོག་དགོས་པ། རྒྱ་ནག་གཞུང་གི་རྫུན་གཏམ་འོག་བོད་མིའི་ཚེ་སྲོག་ཤོར་བཞིན་འདུག་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་བརྟན་པར་ཤོག་ཅེས་ཀྱི་སྐད་འབོད་གནང་འདུག། ང་ཚོའི་རྩ་བའི་བླ་མ་འོ་འདིའི་ཐོག་ནས་མི་འདྲའི་ཆོས་དང་ཨ་ནི་སྐུ་པར་དང་དེ་འདྲའི་བཀྲམ་ཆོག་གི་མ་རེད། ད་དེ་འདྲའི་གི་སེམས་པ་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བོད་ནང་གི་བོད་མི་ཚོར་རང་དབང་མེད་པའི་གནས་སྟངས་དང་དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཀྱིས་༧གོང་ས་མཆོག་གི་བཀའ་སློབ་སྐད་འཕྲིན་ནང་བརྒྱུད་སྐུར་བྱས་པ་ཙམ་གྱིས་ཁྲིམས་ཆད་ལོ་1་དང་ཟླ་བ་6་ཙམ་ཕོག་པ་དེས་བོད་ནང་གི་གནས་སྟངས་མཚོན་ཐུབ་པ་བཞིན་ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་གཞུང་མི་མང་རྣམས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོང་ཕྱིར་སྐད་འབོད་གནང་བ་མུ་མཐུད་གསུངས། འཛམ་བུ་གླིང་སྤྱི་ཡོངས་དང་ཨ་ནི་ད་International Community ལ་ཨ་ནི་དམིགས་བསལ་གྱི་ཁེ་ན་ཌ་གི་གཞུང་ལ་ཡ་འབོད་སྐུལ་དང་ཐོག་ནས་ར་ད་ཁོང་ང་ད་བྱམས་པ་ཆོས་འཕེལ་ལགས་ག་པར་ཡོད་རེད། ང་ཚོ་ད་ཁོང་གི་ད་ཁ་ལོ་situation མ་སོང་ནི་ག་རེ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་འདིའི་ཐོག་ནས་ཨ་ནི་ང་ཚོ་དེ་ལ་འཛོམས་དགོས་ཡ་དེ་དོན་དག་དེ་ཆགས་བསྡད་འདུག་ལ། རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་བཀོད་པར་གཞིགས་ན། དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ཕྱི་ཟླ་9་པའི་ཚེས་22་ནས་བཟུང་ཟི་ལིང་གྲོང་ཁྱེར་དུ་ཡོད་པའི་མཚོ་སྔོན་ཞིང་ཆེན་གྱི་བཙོན་ཁང་ཞིག་ཏུ་གནས་སྤོས་བྱས་ཏེ་ལོ་1་གི་བཙོན་འཇུག་ཁྲིམས་ཆད་འཁུར་དགོས་པ་ཤེས་རྟོགས་བྱུང་བ་ལུང་འདྲེན་གནང་འདུག། དགེ་འདུན་པ་བྱམས་པ་ཆོས་འཕེལ་ལགས་ནས་གཙོས་པའི་བོད་ནང་གི་བོད་མི་བཀག་ཉར་དང་བཙོན་འཇུག་བྱས་པ་རྣམས་གློད་གྲོལ་ཡོང་ཕྱིར་སྐད་འབོད་ནང་མཉམ་ཞུགས་དང་གོ་རྟོགས་སྤེལ་སླད་དུ་ཕེབས་པ་ས་གནས་གཞོན་ནུའི་ཚོགས་མི་དཔལ་དབྱངས་ལགས་ནས་འགྲེལ་བརྗོད་གནང་བྱུང་། བྱམས་པ་ཆོས་འཕེལ་ལགས་ནི་ནང་མི་མཉམ་དུ་ཡང་འབྲེལ་བ་མེད་པ་བྱས་འདི་ཡིན་ན་ཐུག་མ་བཅུག་ནས་འདི་མྱངས་བསྡད་ཡོད་རེད་ཡ། ད་འདི་ཡང་ད་མི་གཞན་པ་དེ་ཚོ་ཧ་གོ་མི་འདུག་འོ་འདི་ད་awareness ལབ་པ་ར་ཁོང་ཚོ་ལ་information སྤྲད་ཆེད་དུ་ཨ་ནི་ང་ཚོ་འདི་སྐད་འབོད་དེ་རྒྱག་པ་ཡིན། བྱམས་པ་ཆོས་འཕེལ་ལགས་ནི་རེབ་གོང་སྨད་པ་ནས་ཡིན་པ་དང་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་བཞིན་རིམ་པས་སྤྱི་ལོ་1996་ལོར་བོད་ལ་ཕྱིར་ལོག་གནང་སྟེ་རེབ་གོང་སྨད་པའི་པད་དཀར་ཐང་དགོན་དུ་བཞུགས་ཀྱང་རྒྱ་གཞུང་གི་དོགས་ཟོན་འོག་གནས་པ་བཅས་ཁོང་ནས་ཡིག་གཟུགས་དང་དབྱིན་སྐད་སློབ་ཁྲིད་གནང་བ་སོགས་བྱུང་འདུག། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།